ཤི་ནང་ག་ལ། ལ་ཤ་ས། ཞ་ནི་ནང་ན་ག་རི་ལོ་ད། ཤུ་ལོ་ད། ཨ་ནི་ཁ་ལ་ཨ། དེ་ནས་དེ་ལ། ཨ་ནི་དེ་ནས་དེ་ནས་སོང་པས། ཡ། སེ་སེ་ཧེ་ཧེ། སེ་ཧེ་ཧེ་ཧེ། བོད་པ་སྐད་རྒྱག་དང་བོད་གཞས་བཏང་དང་བོད་གཞས། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ་ཚང་མ་བདེ་བོ་ཡིན་གྱི་རེད། ཨ་ནི་ད་རིང་ང་ཚོ་ད་གཅིག་ལ་འགྲོ་ཡ་ཡིན་ད་ལ་ཞེ་ད། ད་རིང་ང་ཚོ་གཅིག་ལ་འགྲོ་ཡ་ཡིན་ད། ང་ཚོ་ག་པར་འགྲོ་ཡིན་མིན་རྗེས་ལ་ཁྱེད་རང་ཚོ་ལ་སྟོན་གོ། ཨ་ནི་ང་ཚོ་ཨ་ནི་ངའི་མཉམ་དུ་བི་ཌིའོ་མཉམ་དུ་ད་ནི་ང་ད་དེ་ནི་མ་ལྟ་ནི་ཞུ་རོགས་གྱིས་ལས་ད་ནི། ཨ་ནི་ད་ང་ད་ཞོགས་ཀས་ཡར་ལངས་གྲ་སྒྲིག་བྱེད་ཕྱིན་ད་ཆུ་ཚོད་8་དང་སྐར་མ་9་ལ་ཊེན་ཟིན་ནས་འགྲོ་ཡ་ཡིན། ཡང་ཕ་གི་ལ་གནམ་ཐང་ལ་ཡིན་ད་ཆུ་ཚོད་12་ཕྱེད་ཀ་ལ་གནམ་གྲུ་རེད། ཨ་ནི་ག་པར་འགྲོ་ཡ་ནས་རང་ཚོ་མཇལ་ཏེ་འོང་ར། ཨ་ནི་ངེད་ཀྱི་བརྙན་ཐུང་ལ་ཀོན་ཊི་ནིའུ་ལྟ་ནས་ཞུ་རོགས་གྱིས་ལས་ཡིན། རྗེས་ལ་མཇལ་འོ། ད་ང་ཚོ་ཊམ་ནང་ཐོན་འགྲོ་གི་ཡིན་ལ་ཡིན་ཏེ། ཨ་ཅག་པད་མ་དང་ང་ཚོ་ད་ག་པར་འགྲོ་ཡིན་པ་ད་སི་ཀི་རེཊ་རེད་ད། ཨ་ཡོ། ཨ་ཅག་ཏོག་ད་ང་ཚོ་ཊམ་ཟིན་འགྲོ་ཡ། ཨ་ནི་ཊེན་སི་ཊེ་ཤན་ན་འགྲོ། ཊེན་ཟིན་ནས་འགྲོ་ཡ་ཡིན། ཊེན་ནི་གནམ་ཐང་དང་འགྲོ། ཨ་ནི་རྗེས་ལ་ཏིང་ཏིང་གི་བྱེད་དགོ་ཚང་མ་ལོ་ལ། ད་ལས་ང་ཚོ། ཨ་ལས་ཕ་གིར་ལྟ་བར་ས་ཨ་ཅག་དེ་ཤོ། ཕ་གིར་ཤོ་ཕ་གི་བོར་ཌི་སྒང་ཚང་མ་བྲིས་ཡོད་ས་ཡེ་ཤེས་ཤོ། ཡ་ད་ང་ཚོ་གནམ་ཐང་སླེབས་ཚར་ས། ད་ང་ཚོ་ཏིས་ཡ་ད་དུས་ཚོད་མང་པོ་འདུག་ཨ་ནི་ང་ཚོ་ཞོགས་ཇ་ཟ་མི་ཡ་ཞོགས་ངོ་ད་ང་ཚོ་དེ་ཞོགས་ཇ་ཟ་དེ་རེད། ཞོགས་ཇ་ལེ་བི་ཌིའོ་གས་ལེཊ་བྱས་ས་ང་ཚོ་ང་ཅིག་ཟ་ཟ་རུ་ཤི་ནི་གས་ཅོ། ད་དེ་ཕ་གིའི་གནམ་ཐང་དུ། ང་ཚོ་རྗེས་ལ་ཐོན་འགྲོ་ཡ་རེད། ཆུ་ཚོད་12་དང་ཕྱེད་ཀ་ལ། ཨ་ནི་ག་ལ་འགྲོ་ཡ་ལ་ག་ཡ་ང་ཚོ་བར་སི་ལོ་ན་འགྲོ་ཡ། ང་ཚོ་སི་པེན་ལ་འགྲོ་ཡ་རེད། ང་ཚོ་ལ་རྗེས་ལ་བརྙན་ཐུང་ལ་མཇལ་ཡོང་། ད་ལས་ང་ཚོ་ནང་ལོགས་ཐར་ས། གནམ་ཐང་ནང་པར་རྒྱག་ག་གནམ་གྲུ་འགྲོ། དེ་བ་སྙིང་རྗེ་ད་གནམ་ཐང་། ཨ་པད་མ། ད་ང་ཚོ་ནང་ལོགས་ལ། ཨ་ཡོ་ད་རུ་ཨིན་འདྲ་མང་པོ་འདུག་མི་ད་རེས་དཔེ་མང་པོ་འདུག་གནམ་གྲུ་ད་གནམ་ཐང་ད་མི་མང་པོ་ཡོད་པ་ར་མ་ཚད། སྔ་སི་སི་འགྲོ་ན་ཡག་འགྲོ་ཞིག་འདུག་ཅིག་ཀྱང་སོ་སོ་ག་ལ་ཡོད་རེད་ད་ཅིག་ལྷོད་ལྷོད་བྱེད་ཡ་ལ་ཡོད་ར། ཨ་ནི། ད་ང་ཚོ་འགྲོ་དེ་ད་གེ་ཊི་8་རེད་དོ། གེ་ཊི་8་ནང་ཚུད་ས་ཡིན་པ་ད། ཨའི་ཌི་ཡ་ཁོ་ར་མེད་ད། ང་ནི་ཡོ་རྒྱ་གར་ནས་སྔོན་མ་སླེབས་རེད་མ་གཞི་གནམ་གྲུ་འདི་རྗེས་ནེག་སི་ཊི་ལ་ད་འགྲོ་ཁོ་ར་མ་མྱོང་། ཨ་ནི་དེ་འོ་ཡེ་ལ་ཡི་ད་བར་སི་ལོ་ན། བར་སི་ལོ་ན། ད། དེ་ང་ཚོ་གནམ་གྲུ་ད་ཡིན་ངེས་འདི་རེད་རོ། ད་འདི་ང་ཚོ་འགྲོ་ས་དེ་ཡང་འདི་ན་Brussels Airlines་རེད་ང་ཚོ། ཡ། ཨོ། ཨ་མ་ད་དེ་གནམ་ཐང་ནས་མར་བབས་ཡིན་པ། ང་ཚོ་རྒྱུག་ཤར་སྐོར་ལེན་ལེན་པ་ཅག་རྒྱུག་ཤར་སྐོར་ལེན་ལེན་ཅག་ཁ་ཅིག་ང་ཚོ་གནམ་གྲུ་ག་ཅིག་ཅ་ལག་ཁྱེར་ཏེ་ནང་ལོགས་བཏང་མ་ས། ང་ཚོ་སིག་བསྡད་ས་དེ་དེ་ཞི་ག་ལ་གི་རེད། ཨེ་མར་ཇེན་སི་ཐོན་ས་འགྲོ་དོ་གོ་དེ་འདྲ་གི་སིག་འགྲམ་དེ་ར་ས་དེ་ཕྱིན་ནས། ལ་གེ་ཇི་དེ་ཨེ་རེད། ཕྱི་རུ་ཆེ་ཤོག་པ་ནང་བཏང་ཡ་ནང་བཏང་ས། ད་འོ་དེ་ཡང་ད་ལ་གེ་ཇི་ལེན་ས་དེ་ལ་སྒུག་བསྡད་ཡོད་དེ། ད་སྒུག་དེ་ཡང་ད་ཅ་ལག་སླེབས་རྒྱུ་རེད། ཨ་མ་གནམ་ཐང་དེ་ལས་དཔེ་ཡག་པོ་འདུག་ཆེན་པོ་གཙང་མ་གཙང་མ་འགྲོ་གི་རེད་སྤེན་ག་ཅི། ད་ད་ད་སྒུག་འདུག་ད་ང་ཚོ་བཱས་ནང་ལ་བསྡད་ཡིན་པ། ཨ་ནི་སྤེན་གྱི་གནམ་ཐང་ནས་སླེབས་ན་མི་དེ་ག་དུས་ནས་ཨེ་རོ་བཱས་ལ་ནི་འཇུག་ཡོད། མི་རེ་རེ་ལ་སྒོར་མོ་5་དང་ཛ་ཛ་འགྲོ་རེད་ཤག་ད་རིང་ཚོར་བ་ཡི་སྐྱིད་འདུག་ལ་ཡ་ཅི་པི་མ་ཚོར་བ་འདི་འདུག་ད། དངོས་གནས་རང་ད་རིང་ཚོར་བ་ཡོད། ད་རེས་ཅིག་རྒྱ་གར་སླེབས་ཀྱི་འགྲོ་འདུག་སི་ཊི་རིཊ་འདི་ཚོ་ལྟ་འདུག་ད་དེ་ནི་མ་ལྡི་ལི་འདི་ཚོ་འདུག་ཨ་ཅིག་རྒྱ་གར་ནས་འདི་ལ་ཅིག་ལུས་ཡ་ལྡི་ལི་རུ་སླེབས་ཀྱི་འགྲོ་ད་ཨ་ཅག་ཨོ། ད་རིང་ཚོར་བ་བེད། ཨོ་འོ་དེ་ལ་ཡིན། ད་རིང་ཕི་ལིང་ཁོ་རང་ཁ་ཁ་འདུག་ཨ། ད་ལྟ་རེད་ཁོ་གི་ལེན་ག་འདྲ་འདུག་ད་དེ་སི་ཊོབ་གཅིག་ལ་བབས་ཡིན་རོ། དེ་ནས་སི་ཊོབ་གར་ས་ད་དེ་ལ་ཨེལ་སི་པ་ནི་ཡ་ལ་འགྲོ་གཅིག་འདུག་ད། འོ་དེ་ལ་བབས་རོ། ཨེ་འདྲས་འདུག་ས་ཆ་ད་ད། ས་ཆ་སྙིང་རྗེ་པོ་དཔེ་འདུག་དེ་ནས་ཡོ་བཱས་ནམ་བར་H12་ལེན་ས། H12་ལེན་ནི་ས་ཆ་དེར་འགྲོ་ཡ་རེད་ཤག་ད་འདི་འགྲོ་ས་ཆ། ང་ཚོ་གི་རུམ་གླ་རྒྱུ་དེ་དེ་འདྲའི་འགྲོ་ཞིག་འདུག་ད་དེ་ནས་ཡང་འཛུལ་སོང་། དེ་ལ་འདི་པེན་ཊིང་འདུག་ཅི་བྱས། ནི་དེ་དེ་ལ་གཟུགས་པོ་བཀྲུ་ས་ཁྲུས་ཁང་དང་དེ་འདྲ་འདུག་འདུག་ཞིག་འདུག་ཚེས་པ་གི་ཚོད་སུ་ད་ད་རིང་ད་ཁོང་ཚོས་སུ། དེ་དེ་ལ་ཉལ་ས་ཌ་བལ་བེཌ་གཅིག་འདུག་ཨ་ནི་དེ་དེ་ལ་ཝོ་ཤི་མ་ཤིན་གཅིག་འདུག་ཨ་ནི་དེ་དེ་ལ་ཐབ་འགྲོ་ཁ་ལག་བཟོ་ས་འགྲོ་ཆིན་ཆི་འགྲོ་ཞིག་འདུག་ཨ་ནི་དེ་ལི་ཝིང་རུམ་དེ་འགྲོ་ཞིག་འདུག་ལི་ཝིང་རུམ་ད་འདི་སོ་ཕ་ཞིག་འདུག་ཨ་ནི་ཉལ་ཁྲི་བཟོས་འདུག་འགྲིག་ཤག་སྐྱིད་ཏོག་ཧོ་ད་འདུག་ཨ་ནི་དེ་ཊི་ཝི་གཅིག་བྱས་ར། ཡ་ད། ད་ལྟ་ད་སྤེན་གྱི་ཕྱི་ལོགས་ཁྱིམ་མཚེས་དེ་ཚོ་ཡང་ཡུ་རོབ་འགྲོ་ཞིག་འདུག་ད། དེ་ད་ད་ཕྱི་ལོགས་ཨེ་འདྲས་འགྲོ་ཞིག་འདུག་ད། ཡ་ད་ད་རིང་བརྙན་ཐུང་འདི་ད་ག་རང་འགྲོ་བཞིན་ཡིན། ད་ད་ང་ཚོ་ད་རིང་གི་ད་ག་ལེ་རེད། ཕ་ནས་ཐོན་རྒྱུ་གི་ཊེ་རེ་ཝལ་ཝི་ལོག་འགྲོ་བཞིན་མ་ཞུ་མ་རེད། ད་འཁྱམ་ཁ་སང་ཉིན་ནས་འགྲོ་ཡ་ཡིན་པ། ད་རིང་སླེབས་ནས་ཕྱི་ལོགས་ལ་ང་ཚོ་ཉོ་ཆ་འགྲོ་དེ་རྒྱ་གར་འགྲོ་འགྲོ་ཡིན། ཨ་ནི་ནས་གཟའ་ཉི་མར་འདུག་གཟའ་ཉི་མ་ལ་དེ་ལ་ཚོང་ཁང་དཔེ་ཆ་སྒོ་བརྒྱབ་ཤག་ཟ་ཁང་ཁ་ལག་ཟ་ཁང་འགྲོ་ནས་དཀའ་ལས་དཔེ་འདུག་ཚང་མ་ཚང་མ་སྒོ་བརྒྱབ་ཤག་ཟ་ཁང་དེ་ཚོ་ཕལ་ཆེར་ང་ཚོ་གི་བསྡད་ས་ས་ཆ་དེ་ལ་ཕལ་ཆེར་སྒོ་བརྒྱབ་ཤག་ཡོད། ང་ཚོ་ནང་ནང་ལོགས་ལ་ཁ་ལག་འགྲོ་བཞིན་ང་ནི་ཟ་ཡིན། ཨ་ནི་འགྲོ་བཞིན་རེད་ད། ད་ལྷོད་ལྷོད་བཞིན་བསྡད་སྟངས་ད་རིང་སྔ་པོ་ཉལ་ཡ་སང་ཉིན་ས་ཆ་གཞན་དག་ཞིག་འཚོལ་ག་འགྲོ་ཡིན་པ། ད་ད་ལྟ་འདི་ད་ང་ཚོ་ས་ཆ་ང་རང་ཚོ་གི་ཧོ་ཊེལ་བསྡད་ས་འདི་རང་འགྲོ་བཞིན་རོ། ཨ་ནི་སང་ཉིན་ག་རེ་བྱེད་ཀྱི་མེད་ཁྱེད་རང་ཚོ་ལ་ནི་རྒྱབ་བརྙན་ཐུང་ལ་མཐོང་འགྲོ་ཁོ་རེད། ཨ་ནི་ངེད་ཀྱི་ཅེ་ནལ་ལ་རང་ཚོ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨོ་ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ཡ་ད་ད་རེས་ད་གནམ་གྲུ་ལ་འགྲོ་ཡ་དེ་དཀའ་ལས་འདུག་ད་དཀོན་མཆོག་གསུམ། ང་ནི་གནམ་གྲུ་ལ་འགྲོ་རུ་ཞེ་མེད་རྒྱག་དཀོན་མཆོག་གསུམ། འགྲོ་གི་རེད་ད། ད་རིང་ད་དཀའ་ལས་འགྲོ་ཁ་ཆེ་ད་སང་ཉིན་ནས་འགོ་བཟོ་ཡ་ཡིན་ང་ཚོ་ཁྱིམ་ནས། ཚང་མ་ལོ་ལ་གཟིམ་འཇག་གནང་གོ། Bye, good night ཚང་མ་ལོ་ལ།